ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ཕྱི་ཚེས་12ཉིན་གྱི་སྔ་དྲོ་ཕྱག་ཚོད་11ཐོག་བོད་མི་འཇམ་དབྱངས་བསྟན་འཛིན་ལགས་ཀྱིས་ང་ཚོ་བོད་ནམ་ཡང་མ་བརྗེད་ཅེས་པའི་འབོད་ཚིག་གི་འོག་བཞུགས་སྒར་རྡ་རམ་ས་ལ་ནས་གནས་མཆོག་རྡོ་རྗེ་གདན་གྱི་བར་སྤྱི་ལེ་2000ཐམ་པ་ལྷག་གི་རྐང་འཁོར་སྐོར་སྐྱོད་ཀྱི་ཞི་བའི་ལས་འགུལ་དབུ་འཛུགས་གནང་སོང་། ང་ལོ་63ཡིན། ལགས། ཨ་ནི་གཙོ་བོ་ང་ད་རེས་འདི་སོ་སོ་གི་སེམས་པའི་ནང་ལ་ཡ་སེམས་འཚབ་ཅིག་འཁྱེར་ནས། ཨ་ནི་འདི་རྐང་འཁོར་གྱི་གོམ་བགྲོད་འདི་འདུག་སེ་བྱས་རྡ་ས་ནས་བྱས་ནས་རྡོ་རྗེ་གདན་བར་དུ་སྨོན་ལམ་དང་སྦྲགས་ཅིག་འདུག་སེ་བྱས་འགྲོ་ཡ་ཡིན། ངེད་ཀྱི་དམིགས་ཡུལ་གཙོ་བོ་འདི་ག་རེ་ཡིན་ཟེར་ན། ད་ང་ཚོ་གི་གྲོས་ཚོགས་དང་དེ་ཚོ་ཡག་པོ་ཅིག་ཚོགས་མ་ཐུབ་པ་དང་། ཨ་ནི་དེ་ལ་ཡ་མ་འོངས་པའི་མིག་དཔེ་དེ་ཡག་པོ་ཅིག་ཡོང་གི་མེད་པ་དང་། དེ་ཚོའི་ཐོག་ལ་ཡ་བསམ་བློ་མང་པོ་ཅིག་བཏང་བ་ཡིན། ག་རེ་ཟེར་ན། ཁ་ནས་སྐད་ཆ་བཤད་པ་འདི་ཚིག་དོན་གྱི་ཐོག་ནས་མཐའ་ལ་ཡ་འཇུ་ས་འདི་བརྟན་པོ་ཅིག་དགོས་ཀྱི་ཡོད་པ་ཅིག་ངོས་འཛིན་གྱི་ཡོད་ང་རང་གིས། ག་རེ་ཟེར་ན་དུས་རྟག་ཏུ་ད་དེ་རིང་ཁ་སང་གྲོས་ཚོགས་དང་དེ་ཚོ་ཚོགས་བསྡད་དུས་ཙམ་པ་ལ་རྙོག་དྲ་ཅིག་ཡོང་། ཨ་ནི་བོད་སྤྱི་དོན་གྱི་ཐོག་ལ་ཡ་གྲོས་ཚོགས་དེ་ཡག་པོ་ཞིག་ཚོགས་ཐུབ་ཀྱི་མི་འདུག་དེ་ལ་བརྟེན་བྱས་ནས་ཨ་ནི་ང་རང་གི་སྨོན་ལམ་འདི་དེ་ལྟར་རྡ་ས་ནས་བྱས་ནས་རྡོ་རྗེ་གདན་བར་དུ་ད་ག་རང་མོས་བྱས་བྱས། ཨ་ནི་མ་འོངས་པ་ཡ་གྲོས་ཚོགས་ཚོགས་ཡས་དེ་ལ་ཡ་ལེགས་ཤིང་རྒྱས་པའི་ཐོག་ནས་གྲོས་ཚོགས་དེ་ཚོགས་ཐུབ་པའི་གི་སྨོན་ལམ་ཞུས་ནས་ཨ་ནི་འདུག་སེ་བྱས་འགྲོ་གི་ཡོད། ངེད་ཀྱིས་འདི་ནས་འདུག་སེ་བྱེད་དུས་ཙམ་པ་ལ་ཉི་མ་55ཙམ་ཅིག་འགོར་མི་ཡོང་བས་བསམ་བསམ་འདྲ་བོ་བྱས། ཟླ་བ་2དང་ཉི་མ་55ཉི་མ་60འདིའི་བར་དུ་དེ་ལ་ཡ་ང་རྡོ་རྗེ་གདན་ལ་འབྱོར་ཐུབ་པའི་གི་རེ་བ་ཆེན་པོ་ཞུ་གི་ཡོད། ཟེར་ན་ང་འདི་ལས་འགུལ་འདི་གཙོ་བོ་དཔེ་གཅིག་ག་རེ་ཟེར་ན་ཕྱི་རྒྱལ་ཁག་ལ་ཡ་དེ་རིང་ཁ་སང་བོད་པ་གཞོན་སྐྱེས་དེ་ཚོ་རྐང་འཁོར་གྱི་ཐོག་ལ་ཡ་མང་པོ་ཞིག་འགྲོ་གི་འདུག་བ། བོད་དོན་གྱི་ཐོག་ལ། འདི་ལ་བརྟེན་བྱས་ནས་ངེད་ཀྱི་རྒྱ་གར་ལུང་པའི་ནང་ལ་ང་ལ་ལྟ་བྱས་ནས་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ནུས་ཤུགས་ཅིག་སླེབས་མི་ཡོང་བས་བསམ་པའི་རེ་བ་ཅིག་ཡོད། མ་འོངས་པ་ལ་ཡ་ག་རེ་ཡིན་སྲིད་པ་ཡིན་ན་ང་ཚོ་གཞོན་སྐྱེས་ཚོ་ཡིན་ནས་ཅིག་སྦག་སྦག་དང་དེ་ཚོའི་སྒང་ལ་འགྲོ་ཡས་ལས་སླ་པོ་ཞེ་པོ་འགྲོ་བ་ལ། ཁོ་ལ་སྣུམ་བླུགས། ཁོ་ཁོ་ར་ཁོ་ར་འགྲོ་ཆོག་ཆོག་རེད་དེ། སའི་ཀལ་སྒང་ལ་འགྲོ་ཡས་དེ་ཏོག་ཙམ་ལུས་དང་དབང་གི་ཐོག་ནས་ཡ་ཅིག་འགྲོ་དགོས་རེད་བ། འོ་འདི་གི་ཨ་ནི་ད་རེས་འདུག་སེ་བྱས་དཔེ་མཚོན་འདྲ་བོ་ཅིག་ཡིན། ག་རེ་ཡིན་ཟེར་ན་ང་དེ་འདྲའི་བསམ་ཚུལ་མང་པོ་ཅིག་འདུག་སེ་བྱས་རེད། རྒྱ་གར་མི་རིགས་དེ་ཚོའི་ནང་ལ་ཡ་གྲོང་གསེབ་ཆུང་ཆུང་དེ་འདྲའི་མང་པོ་ཅིག་ཐེབས་ཀྱི་ཡོད་རེད། གྲོང་གསེབ་དེ་ཚོའི་ནང་ལོགས་ལ་ཡ་བོད་པ་ཟེར་དེ་ངོ་མ་ཤེས་ནས་ཨོའེ་ཅི་ནི། ཨོའེ་ནེ་པ་ལི་ཟེར་ཡས་ཅིག་མང་པོ་ཅིག་བཤད་ཀྱི་འདུག་ཨ་ནི་དེ་ལ་བརྟེན་བྱས་ནས་དེ་ཚོ་གྲོང་ཡུལ་གྲོང་གསེབ་དེ་ཚོ་ནང་ལ་ཡ་སླེབས་དུས་ཙམ་པ་ལ་ཡ་ཨ་ནི་དེ་ཚོ་གྲོང་མི་དེ་ཚོ་ལ་ཡ་ང་ཚོ་བོད་ཟེར་ཡས་དེ་དེ་འདྲས་ཅིག་ཡོད་རེད། ཨ་ནི་རྒྱ་གར་ལ་ཡ་ཨ་ནི་འདུག་བྱས་བྱས་བཙན་བྱོལ་ལ་སླེབས་ནས་ལོ་ངོ་འདི་ག་ཅིག་འཁོར་ཡོད་རེད། ཨ་ནི་ང་ཚོ་གི་བོད་མི་གི་ལས་སྟངས་དེ་འདྲས་དེ་འདྲས་ལས་བཞག་ཡོད་རེད། རྒྱ་གར་ནང་ལོགས་ལ་ཡ་དེ་ཚོ་གང་ག་ལོ་ངོ་སྤྲོད་བྱེད་ཐུབ་པ་ཅིག་བྱེད་ཡས་ཀྱི་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ།